ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་ནང་དུ་སླེབས་ཏེ། མདང་དགོང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་མཇལ་འཕྲད་གནང་ནས། འགོ་ཁྲིད་གཉིས་ཀྱིས་དེ་རིང་མུ་མཐུད་དུ་མངའ་སྡེ་ཕློ་རི་ཌ་ནང་དུ་ཡོད་པའི་སྲིད་འཛིན་ཊམ་ཕུ་གི་སྒེར་ཁང་མ་ར་ལོ་གོ་སྤྱི་ཁང་དུ་མཇལ་འཛོམས་གྲོས་མོལ་གནང་བཞིན་པ་རེད། དེ་རིང་གི་བགྲོ་གླེང་ལས་རིམ་འདིའི་ནང་དུ་ད་ལྟར་འབྱུང་བཞིན་པའི་འགོ་ཁྲིད་འདི་གཉིས་ཀྱི་ཐུག་འཕྲད་དང་པོ་འདི་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་རྒྱ་ནག་གི་འགོ་ཁྲིད་དང་ཨ་རིའི་འགོ་ཁྲིད་གཉིས་ད་དེ་རིང་དེ་ཕློ་རི་ཌ་ནང་མཇལ་འཕྲད་གནང་གི་ཡོད་ཙང་། དང་པོ་འགོ་ཁྲིད་འདི་གཉིས་ཀྱི་མཇལ་འཛོམས་ཐེངས་དང་པོ་འདི་ཅིག་གལ་ཆེ་ལོས་ཀྱི་ཐོག་བཤད་ན་ག་འདྲ་ཞིག་ཆགས་ཀྱི་འདུག་ད་མ་ཏང་སྤྱིར་བཏང་བྱས་པ་ཡིན་ན་ཅིག་ཨ་མི་རི་ཀའི་སྲིད་འཛིན་གསར་པ་བདམས་པའི་དང་རྒྱ་ནག་གི་སྲིད་འཛིན་གསར་པ་བྱུང་བའི་རྗེས་ཀྱི་མཇལ་འཛོམས་དང་པོ་དེ་ཡིན་ན་ག་དུས་ཡིན་ནའི་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། ཡིན་ནའི་ད་རིང་འདི་ཡིན་ན་དམིགས་བསལ་གྱི་གལ་ཆེན་པོ་ཆགས་ཡ་དེ་རྒྱུ་མཚན་གཙོ་བོ་གཅིག་གི་ད་ཅིག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡིན་ན་སྲིད་འཛིན་འོས་འདེམས་བྱེད་པའི་སྐབས་ལ་ཡ་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་མ་ཟད། ཡིན་ན་སྲིད་འཛིན་འདེམས་ཐོན་བྱུང་ཚར་བའི་རྗེས་ལ་ཡིན་ནའི་ཨ་ནི་ཐའེ་ཝན་གྱི་སྲིད་འཛིན་དང་ཅིག་ཁ་པར་ཐོག་བཀའ་མོལ་གནང་ཡ་དང་། ཨ་ནི་རྒྱ་ནག་གཅིག་ལས་མེད་པ་ཟེར་དེ་སྲིད་ཇུས་དེ་ལ་ཡ་ད་གང་ལྟར་དོགས་པ་ཡོད་པའི་བཀའ་མོལ་དེ་གནང་ཡ་སོགས་པ་ད་གང་ལྟར་མ་ཚང་ཁོ་རང་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ད་གང་ལྟར་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ལ་ཡ་འགྱུར་ལྡོག་ཞེ་པོ་ཅིག་བཏང་ཡ་དང་དེ་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། མི་གང་ག་ལོག་གིས་ག་འདྲ་རེ་བྱས་ཡོང་བསམ་པའི་དུས་ཚོད་དེ་སོང་ཙང་། ད་རིང་འདི་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བྱས། ད་གང་ག་ལོག་གིས་ཅིག་རྒྱུན་དུ་ཡིན་པ་ཡིན་ན་འདི་ད་མཇལ་འཛོམས་བྱས་པའི་སྐབས་ལ་ཡ་ད་ཅིག་གྲོས་གཞི་ག་གི་ཐོག་ལ་ཡ་ཁོང་ཚོས་ཐག་གཅོད་བྱེད་ཀྱི་རེད་འདི་བྱས་གཙོ་བོ་བཤད་ཀྱི་རེད། ད་མ་ཚང་ད་རིང་ཡོད་དུ་ཡོད་རེད། གྲོས་གཞི་ག་རེ་ཡིན་མིན་དེ། ཡིན་ནའི་ད་རིང་འདི་ངས་ཏོག་ཙམ་ལྟ་ཙམ་པ་ཅིག་མཁས་པ་མང་ཆེ་ཅིག་ཨ་ལེ་དེ་ལས་གལ་ཆེ་ཅིག་དེ་ལས་རྒྱ་ཆེ་ས་ཞིག་ངོས་ནས་བལྟས་བྱས། ད་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་བྱས་པའི་ད་མ་འོངས་པའི་ཉུང་མཐའ་ལ་ལོ་4འི་རིང་ག་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཁོ་རང་ག་འདྲ་རེ་ཆགས་ཡོང་བསམ་པའི་དེ་འདྲས་ཀྱི་དྲི་བ་དེ་འཁྱེར་བྱས་ཡིན་ན་ད་རིང་དེ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་རྒྱ་ནག་ངོས་ནས་ཞེ་པོ་ཅིག་ད་རིང་དེ་ཡ་ཕལ་ཆེར་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ས་རེད། བརྩི་བ་དེ་ད་གཅིག་ནས་ཡིན་ན་ཞི་ཅིན་ཕིང་ད་ལོ་ད་བས་རྒྱ་ནག་གི་དམར་ཤོག་གི་སྐབས་19པའི་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་གང་ལྟར་ད་གིན་གྱི་གང་ལྟར་སྲིད་འཛིན་ཊམ་གྱི་སྲིད་ཇུས་ག་འདྲ་ཡོད་མེད་དེ་ལ་ཁོ་ཚོ་དོགས་པ་ཞེ་དྲག་ཡོད་རེད། རེད། ད་རིང་ག་ཚོད་རེད་ཅིག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ཡོང་མཁན་ཁོ་རའི་ནང་ལོགས་ལ་རྦད་དེ་ཝང་དབྱང་དང་ཨ་ནི་ལིའུ་ཡན་ཏུང་དང་ཨ་ནི་ཅིག་གི་གང་ལྟར་ད་རྒྱ་ནག་ཆབ་སྲིད་ཅུས་ནང་ལོགས་ཀྱི་ཁོ་ར་མི་སྣ་ཁོ་ར་བཞི་ལྔ་ཅིག་སླེབས་ཤག་ད་ག་ནང་བཞིན་གྱི་དམག་དོན་གྱི་རྒྱ་ནག་གི་དམག་མིའི་དཔོན་པོའི་མཐོ་པོ་འདི་གཉིས་ཙམ་ཅིག་སླེབས་ཤག་བྱས་ཙང་གང་ལྟར་ཞི་ཅིན་ཕིང་མཉམ་དུ་ཡོང་མཁན་གྱི་དཔོན་རིགས་མཐོ་པོ་དེ་མཐོ་ལོས་ཀྱི་རིམ་པ་དང་མང་ཉུང་གྲངས་ཀ་ཚོ་ལྟ་དུས་ནས་རྒྱ་ནག་གཞུང་ངོས་ནས་ཞེ་པོ་ཅིག་དངོས་གནས་ད་དེ་རིང་འདི་དོ་སྣང་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད། རེད་ལགས་སོ། ད་འདི་འདྲ་གི་དོ་སྣང་ཆེན་པོ་དང་གལ་ཆེན་པོ་བརྩི་དུས་ད་འགོ་ཁྲིད་གཉིས་ཀ་མཇལ་འཕྲད་གནང་ས་དེ་ཕོ་བྲང་དཀར་པོ་ནང་ན་མ་རེད། ད་ཕློ་རི་ཌ་ན་ཡོད་པའི་ད་སྲིད་འཛིན་ཊམ་ཕུ་གི་སྒེར་གྱི་སྤྲོ་སྐྱིད་ཁང་ཞིག་ཡིན་ཙང་ཡང་ཅིག་ཁོང་གཉིས་མཇལ་འཕྲད་གནང་ས་གི་གནས་འདི་གི་ཐད་ནས་བཤད་ན་ཡང་ཕྱོགས་གཉིས་ཆ་ནས་ད་དམིགས་བསལ་གྱི་རྒྱ་ནག་གི་ངོས་ནས་ཡང་ཅིག་དོ་སྣང་ག་འདྲ་ཞིག་བྱེད་ཀྱི་ རེད་ཤག་ད་ད་རིང་འདི་སྤྱིར་བཏང་བྱས་པ་ཡིན་ན་ཅིག་སྲིད་འཛིན་དང་འདི་ཡོང་པའི་སྐབས་དུ་ཡིན་ན་དེ་ཝ་ཤིང་ཊོན་ཡོང་དང་མཛད་སྒོ་འདི་ག་རེ་ནས་གཞུང་འབྲེལ་ད་མཛད་སྒོ་བྱས་འདི་ཡོད་རེད། ད་རིང་བྱེད་སྟངས་ཧ་ལམ་ཅིག་སྲིད་འཛིན་ཞི་ཅིན་ཕིང་ཡིན་ན་ཨ་ནི་ཧྥིན་ལན་ལ་ཡ་རྒྱལ་དོན་གྱི་འཚམས་འདྲི་བྱས་པའི་ཞོར་ལ་ཡ་ལོག་ཅིག་ཡོང་པའི་བཟོ་འདྲ་ཅིག་ཁོའི་རྣམ་པ་བཟོ་ཡག་སྐོར་སྔོན་ནས་ངས་བྱས་ན་གཅིག་བྱས་ན་རྒྱུ་མཚན་དེ་ཡིན་ན་ཁོ་གཉིས་བར་ལ་ཞེ་པོ་ཅིག་གི་ད་མོས་མཐུན་བྱུང་ཡག་གི་འདི་འབྲས་བུ་ཞེ་པོ་ཅིག་སྟོན་མ་ཐུབ་པ་ཡིན་ན། ད་སྤྱིར་བཏང་གི་ས་ཆ་གཅིག་ལ་ཡ་གཅིག་གི་སྐད་ཆ་བཤད་ནི་ཡག་ག་གཅིག་ལ་ཡ་ག་ཚོད་རེ་གཅིག་སྟབས་བདེ་ཡོང་གི་རེད་བསམ། དམིགས་ཡུལ་བྱས་བྱས་པ་ཡིན་གྱི་བསམ་གྱི་འདུག་ད་ད་བར་ལ་ཡ་གཅིག་གི་ཨ་མི་རི་ཀའི་ས་ཕྱོགས་ཁག་ཐོག་ལ་ཡ་གནས་ཚུལ་འདི་བཀོད་པ་དེ་ཚོ་ལ་ཡ་གཞིགས་པ་ཡིན་མིན་ན། རྒྱ་ནག་གཞུང་རང་གིས་ཕལ་ཆེར་རེ་བ་ཆེན་པོ་བྱས་ཡོད་ས་རེད། དེ་ཝ་ཤིང་ཊོན་མ་ཡོང་བྱས་མི་གའི་ཡ་ད་ཕློ་རི་ཌ་གི་མ་ར་ལོ་གོ་སི་ནས་དེ་ཨ་ནི་ཁོ་རང་སྲིད་འཛིན་ཌོ་ནལ་ཊམ་ཁོ་རང་སྒེར་གྱི་ཕ་གིའི་ཡ་ད་སྤྲོ་སྐྱིད་ཁང་སོགས་ཅིག་མི་གའི་འགྲོ་ཡ་དེ་གཅིག་རྒྱུ་མཚན་གཅིག་ཡིན་ན་ད། ཁ་སང་ཡིན་ན་ཉི་ཧོང་གི་སྲིད་བློན་ཨ་བེ་དེ་ཕེབས་པའི་སྐབས་ལ་ཡིན་ན་ཉེ་ལ་ཝ་ཤིང་ཊོན་ཕེབས། དེ་ནས་མི་གའི་ཕེབས་བྱས་ཡིན་ན་དོ་བ་ལ་ཡ་ཕྱི་འབྲེལ་གྱི་འགྲོ་སྟངས་ཐོག་ནས་བྱས་པ་ཡིན་ན་སྒེར་གྱི་ཁང་པའི་ནང་སྐད་བཏང་པ་ཡིན་ན་ཏིས་ཅིག་ག་ཚོད་རེ་གཅིག་གི་མཛའ་གྲོགས་ཉེ་དང་རེད། གྲོགས་པོ་ཉེ་དང་ད་འདེགས་སུ་འདི་འདིའི་རྣམ་པ་ཅིག་གི་རེ་བ་བྱས་ཡོད་ས་རེད། གཉིས་པ་ནས་ཡིན་ད་ག་ཚོད་རེ་ཅིག་ཉི་ཧོང་དང་ཕ་གིའི་འགྲན་རྩོད་རེ་བྱེད་དགོས་རེད་ད། ཉི་ཧོང་སྲིད་བློན་རང་ནི་ད་སྲིད་འཛིན་ཞི་ཅིན་ཕིང་ལ་རག་གི་ཡོད་ཚོར་ཅེས། གཉིས་ནས་ཡིན་ན་ད་ད་རིང་ཁོ་རང་དོ་བ་ལ་གནས་ཚུལ་བཀོད་ཡ་བྱས་པ་ནི་ཞི་ཅིན་ཕིང་རང་གིས་ཡིན་ན་ཕ་གིའི་ཡ་ཅིག་ཁོ་ཚོའི་གྲོས་མོལ་བྱེད་ས་དེ་ད་ཐེངས་མ་དང་པོ་དེ་ཕར་ཚུར་ཅིག་མི་རྒྱུས་མངའ་ཡོང་ཡ་རེ་ཅིག་ཆེད་དུ་ཡིན་པ་ཡིན་ན་ཕ་གིའི་བྱས་པ་ཡིན་ན་དུས་ཚོད་མང་ཙམ་ད་དཔེར་ན་ཆ་བཞག་ན་ཁ་སང་ནས་བྱས་ཕེབས་བྱས་ཡིན་ན་ཞི་ཅིན་ཕིང་ད་ད་རིང་བྱས་ད་རིང་ཉིན་གུང་སོ་སོ་བྱས་ཧ་ལམ་ཆུ་ཚོད་20་ཙམ་ཅིག་ རྩ་གྲངས་གཅིག་གི་དུས་ཚོད་ད་ཉི་ཤུ་རྩ་གྲངས་ཁོ་གཉིས་ཐུག་བྱས་དེ་བསྡད་བསྡད་མ་རེད་ལས། གང་ལྟར་འདི་ཐུག་ཡག་དུས་ཚོད་དེ་མང་པོ་ཞེ་པོ་ཅིག་ཡོད་ཙང་པ། གང་ལྟར་གྲོས་མོལ་དེ་ཚོ་གཅིག་གི་ལྷུག་པོ་ཡོང་ཡོང་བསམ་བྱས་འདི་རེ་བ་བྱས་བྱས་ད་གང་ལྟར་རྒྱུ་རྐྱེན་མང་པོ་བྱས་བྱས་ཡིན་ན་མཐའ་མ་དེ་རྒྱ་ནག་གཞུང་གིས་རེ་བ་བཏོན་བྱས་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁོ་རང་གི་ད་བུ་མོའི་མག་པ་དེང་སང་དེ་ཡིན་ན་ཕ་གིར་ཡ་ད་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་ཞེ་དྲག་གི་ལས་གལ་ཆེན་པོ་ཆགས་ཡོད་རེད། ཁོ་རང་གིས་ཡིན་ཕར་གྲོས་མོལ་བྱས་བྱས་ཡིན་ན་གཏན་འཁེལ་བ་རེད་ཅེས་བཤད། རེད། ད་བུ་མོའི་མག་པ་ཇེ་རེ་ཁུ་ཤི་ནར་ད་ད་ཐེངས་གསར་འགྱུར་བརྒྱུད་ལམ་ཁག་ཐོན་པ་ལྟར་ན་ཅིག་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་ལམ་གྱི་སྒང་ནས་ཤུགས་རྐྱེན་ཐེབས་མཁན་ད་གཙོ་ཆེ་ཤོས་དེ་ཁོ་རང་རེད་ལབ་གི་འདུག་དེ་ག་རེད། རེད། ད་དེ་ཡིན་ན་གནས་ཚུལ་ག་ཚོད་ནས་ཅིག་བྱེད་དུས་གལ་ཆེན་པོ་རེ་ཆགས་པའི་བཟོ་འདྲ་འདུག་ཇེ་རི་ཁུ་ཤི་ནར་ཟེར་མཁན་དེ་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁོ་རང་གི་བུ་མོའི་མག་པ་རེད། མག་པ་བྱས་བྱས་ཡིན་ན་ད་རྒྱུན་དུ་ཡིན་ན་ད་ཨ་མི་རི་ཀའི་འདིར་སྤྱིར་བཏང་བྱས་པ་ཡིན་ན་སོ་སོའི་ནང་མི་འདིར་ཁྲིད་ཡོང་ཡག་ལུགས་སྲོལ་ཞིག་ཡོད་མ་རེད། ཡིན་ན་ད་སྲིད་འཛིན་ཌོ་ནལ་ཁྲོམ་ད་གང་ལྟར་རྒྱུན་དུ་སྲིད་འཛིན་དང་མ་འདྲ་དམིགས་བསལ་གྱི་གནང་སྟངས་མང་པོ་བྱས་ཙང་དེ་རིང་ཁ་སང་ཡིན་ན་ཕོ་བྲང་དཀར་པོའི་ནང་ལོགས་ལ་ཁོ་རང་སློབ་སྟོན་བྱེད་མཁན་ཅིག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ཉེ་དུས་ཚོ་པ་ནིའུ་ཡོག་ཊའིམ་སི་དང་ཝ་ཤིང་ཊོན་པོ་སི་གསར་ཤོག་དེ་ཚོ་མང་པོ་ཅིག་ནང་ལ་ཡང་བཀོད་ཡག་བྱས་པ་ཡིན་ན། ཨ་ནི་ད་སྲིད་འཛིན་ཌོ་ནལ་ཁྲོམ་སྲིད་འཛིན་གྱི་འོས་འདེམས་བྱས་པའི་སྐབས་ནས་བྱས་འོས་འདེམས་བྱུང་པའི་རྗེས་ལ་ཡིན་ན་ད་ཅིག་གི་བར་མཚམས་ལ་བར་ཆད་རེ་ཅིག་མང་པོ་ཞེ་པོ་བྱུང་བ་རེད། རྒྱ་ནག་ལ་ཡང་ད་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། འདི་སོང་ཙང་དེའི་སྐབས་དེ་ཡིན་ན་རྒྱ་ནག་གཞུང་རང་གིས་ཐབས་ཤེས་བྱས་བྱས་ཡིན་ན་ད་རྒྱུན་དུ་ཡིན་ན་ད་ཨ་རིའི་ཕྱི་འབྲེལ་ལས་ཁུངས་དང་འདི་ཚོ་མང་པོ་བརྒྱུད་བྱས་མི་བྱེད་ཀྱི་ཡོད་རེད། དེ་ཚོ་གང་མ་བྱས་བྱས་བྱས་དེ་ལས་སྲིད་འཛིན་ཌོ་ནལ་ཁྲོམ་དང་ཉེ་ཤོས་ཀྱི་མི་དེ་ཡིན་ན་ཇེ་རི་ཁུ་ཤི་ནར་སོང་ཙང་ཡིན་ན་ཁོ་རང་ཡིན་ན་ཨ་ནི་དེ་ཨ་མི་རི་ཀའི་སྔ་མོའི་ད་ག་ཚོད་རེད། ཕྱི་འབྲེལ་གྱི་ཨ་ནི་ད་མི་སྣ་གཙོ་བོ་ཡིན་པའི་སྐུ་ཞབས་ཁི་སིན་ཇར་གྱིས་ངོ་སྤྲོད་བྱས་བྱས་ཡིན་ན་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་ཡིན་ན་དམིགས་བསལ་ཡིན་ན་ཁོ་རང་རང་ལ་ཐུག་བྱས་ཡིན་ན་ད་ད་རིང་ཕ་གིར་ཡ་མཇལ་འཕྲད་གྲོས་མོལ་གནང་ཡག་གི་གང་ལྟར་ད་ཅིག་ལས་ཀ་གཙོ་བོར་སོང་བའི་ཕར་ཚུར་ཅིག་ཐག་པར་འཐེན་མཁན་གཙོ་བོ་དེ་ཡིན་ན་ཁོ་རང་ཇེ་རི་ཁུ་ཤི་ནར་བྱས་ཡོད་རེད། དེའི་སྐབས་དེ་ཡིན་ན་ཅིག་གི་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་ད་རིང་ཁ་སང་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དང་པོ་དེ་ད་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་བྱས། རྒྱ་ནག་ལ་ཞེ་པོ་ཅིག་མཁྲེགས་པོ་བྱེད་ཀྱིན་གསུངས་ཡོད་རེད། ད་དེ་མ་ག་ཚོད་རེད་ཅིག་གི་འཁྱག་པ་མ་སོང་ནས་ཁོ་མ་ག་ལེ་ག་ལེ་བཞུར་བྱས་ད་སླར་སླར་རོ་བཏང་སོང་བ་དེ་བཏང་ཡག་གི་རྒྱུ་མཚན་དེ་ཡིན་ན་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་གཅིག་གི་ད་ལྟ་བ་མ་མཐུན་པར་ཅིག་ཕྱོགས་གཏོགས་གཉིས་ཆགས་བསྡད་ཡོད་ས་རེད། གཅིག་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ཨ་ནི་ཁོ་རང་སློབ་སྟོན་བྱེད་མཁན་གཙོ་བོ་ཡིན་པའི་སི་ཊིབ་བྷེ་ནན་ཟེར་གྱི། ཨ་ནི་ད་ག་ནང་བཞིན་ཡིན་ན་ཨ་མི་རི་ཀའི་ད་ཕ་གིའི་སྲིད་འཛིན་ཕོ་བྲང་ནང་ལོགས་ལ་ཚོང་འབྲེལ་གྱི་ཨ་ནི་ཁོ་རང་འགོ་ཁྲིད་གཙོ་བོ་བྱས་པའི་ཡིན་ན་ཕི་ཊར་ནི་ཝ་ར་ཟེར་གྱི། ད་ཁོ་རང་སྔོན་མ་ནས་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་བྱེད་མཁན་དེ་རེད། ཁོ་ཚོའི་གྲས་ཁག་ཅིག་གིས་ད་རྒྱ་ནག་ལ་མཁྲེགས་པོ་བྱེད་དགོས་རེད་ཟེར་བྱས་ཞེ་དྲག་ལབ་ཀྱི་ཡོད་ས་རེད། ད་ཡིན་ན་ལས་ཨ་ད་ཇེ་རི་ཁུ་ཤི་ནར་དང་ཨ་ནི་དཔོན་རིགས་གཞན་ཁག་ཅིག་ད་ཨ་མི་རི་ཀའི་ད་བར་ལ་ཡ་ཚོང་པ་ཆེན་པོ་འདི་ཁག་ཅིག་དེར་གས་སེ་ཨ་མི་རི་ཀའི་ད་ཅིག་གི་ག་ཚོད་རེད། ནོར་སྲིད་ལྷན་ཁང་གི་དྲུང་ཆེ་དང་འདི་ཆགས་ཡོད་རེད། ཁོ་ཚོའི་གྲས་ཀྱི་ཡིན་ན་ད་གང་ལྟར་རྒྱ་ནག་དང་ཅིག་གི་མཐུན་ལམ་ཡག་ཙམ་བཙུགས་ཡག་དེ་ཡིན་ན་ཨ་ནི་གལ་ཆེན་པོ་རེད། ད་གང་ལྟར་སྔ་མོའི་རྒྱུན་དུ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་སྦྱོར་བ་ད་ག་རང་གང་ལ་ག་འགྲོ་ཡག་འདོད་པ་བྱས་བྱས་ད་གང་ལྟར་འདི་གཉིས་བར་དུ་ལ་འཐབ་རྩོད་བྱས་བྱས་ད་འཐབ་རྩོད་དེ་ཡང་དེ་རྣམ་པར་དེ་བལྟས་པ་ཡིན་ན། ཕལ་ཆེར་གཅིག་གི་སྔ་མོ་ནང་བཞིན་རྒྱུན་ལྡན་བྱས་ཏེ་འགྲོ་ཡག་གི་འགྲོ་དགོས་རེད་ཟེར་མཁན་ཅིག་ཡོད་རེད། ད་གལ་ཆེ་ཤོས་ཅིག་ཡིན་ན་ད་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁོ་རང་བུ་མོའི་མག་པ་དེ་ཇེ་རི་ཁུ་ཤི་ནར་ཁོ་ཚོའི་ཕྱོགས་གཏོགས་དེ་ཡིན་ན་ག་ཚོད་རེད་ཅིག་གི་རྒྱལ་ཁ་སོགས་རེད། ད་ཕལ་ཆེར་ཐོབ་ཀྱི་ཡོད་པའི་རྟགས་འདུག་ཅེས་ད་མང་པོས་འདི་བཤད་ཤག་རེད། ད་ཇེ་རི་ཁུ་ཤི་ནར་ཁོ་རང་ཚོང་པ་ཡིན་པ་སྒང་ལ་ད་རུང་ཁོ་རང་རྒྱ་ནག་གི་ཅིག་ཨན་པང་ཟེར་གོ་ནོ་ཚོགས་པ་དེ་དང་འབྲེལ་བ་ཆེན་པོ་ཞིག་ཡོད་ནི་སུ་ཆར་ཐོན་གི་འདུག་བ། རེད། ད་བྱས་ཙང་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཡ་རེད། འདི་ཕྱོགས་གཉིས་ཡོད་ས་རེད། གཅིག་དང་པོ་དེ་ད་འདི་རྒྱ་ནག་དང་ཨ་མི་རི་ཀའི་ཕྱི་འབྲེལ་འབྲེལ་བ་དང་ལྷག་པར་དུ་ཡིན་ན་སྲིད་འཛིན་བར་དུ་ལ་ཡ་འདི་གྲོས་མོལ་བྱེད་ཡ་གི་སྔ་མོ་ཡིན་པ་ཡིན་ན་གཅིག་གི་སྔོན་ནས་གྲ་སྒྲིག་བྱེད་ཡ་དེ་ཚོ་ཡིན་ན་ཞེ་པོ་ཅིག་ད་རྒྱ་ནག་སྐོར་ལ་ཡ་རྦད་དེ་ལོ་20 30 40 50་འདི་རྦད་དེ་ལས་ཀ་བྱེད་མྱོང་མཁན་ཕྱི་འབྲེལ་གྱི་མི་སྣ་ད་ཨ་མི་རི་ཀ་ནང་མི་མང་པོ་ཡོད་རེད། རྒྱ་ནག་སྐོར་མཁས་པ་འདི་ཚོས་ཡིན་ན་སྒྲིག་འཛུགས་བྱས་བྱས་ད་གང་ལྟར་གྲོས་གཞི་དང་དེ་ཚོ་གང་གཏན་འཁེལ་བྱེད་སྐོར་བྱས་ཙང་ཇེ་རི་ཁུ་ཤི་ནར་ཁོ་རང་ཡིན་ན། འདི་ཉར་ཚོང་པ་རེད་བྱས་དེ་འདྲ་རྒྱ་ནག་སྐོར་ད་ག་ཚད་ཤེས་ཀྱི་འདུག་ཟེར་ན་ལས་གལ་ཤེས་ཀྱི་ཡོད་ཀྱི་མ་རེད་གཅིག་བྱས། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་གང་འདི་ཁྱེད་རང་གསུངས་པ་ནང་བཞིན་ཁོ་རང་འདི་ཉར་ལ་ཡ་ད་ཉེ་དུས་རང་ད་འདི་ད་རིང་ལས་ཀ་འདི་གསར་པ་བྱས་ཚར་ཚར་འདི་ཉར་ལ་ཡ་ཡིན་ན་ནིའུ་ཡོག་ལ་ཡ་ཁང་པའི་ཚོང་རྒྱག་མཁན་འདི་རེད། བྱས་ཙང་ཁང་པའི་ཚོང་རྒྱབ་དུས་ཙམ་པ་ཡིན་ན་ཁོ་ཚོའི་ཕ་གིའི་རྒྱ་ནག་གི་ཨན་པན་ཟེར་མཁན་དེ་ཨན་པན་ཟེར་མཁན་དེ་ད་བཟོ་ཚོང་ལས་ཁང་དེ་ཡིན་ན་རྒྱ་ནག་གི་དཔོན་རིགས་རྦད་དེ་ཁྲེན་ཞའོ་ལོ་དང་དེ་ཚོའི་གྲས་རྒྱ་ནག་གི་ཏེང་ཞའོ་ཕིང་གི་ག་ཚོད་རེད། བུ་མོའི་མག་པ་དང་ཨ་ནི་སྔས་མ་ཁྲེན་ཡི་གི་བུ་དང་དེ་ཚོའི་ག་ད་བཙུགས་བཞག་འཇོག་རྒྱ་ནག་དཔོན་རིགས་ཀྱི་སྤུ་གུ་འདི་ཁ་ཅིག་བཙུགས་འཇོག་འདི་རེད། བྱས་ཙང་དེ་ཚོའི་ད་ཚོང་འབྲེལ་གྱི་ཁེ་ཕན་དང་འབྲེལ་བ་མེད་འགྲོ་ཟེར་ད་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། བྱས་ཙང་འདི་སེམས་ཁྲལ་བྱེད་ཡག་མང་པོ་ཆགས་བསྡད་ཤག་ག་ད། ལགས་སོ། ད་ཇེ་རི་ཁུ་ཤི་ནར་མདང་དགོང་ར་རྒྱུ་ན་ར་མདང་དགོང་སྲིད་འཛིན་གཉིས་མཇལ་འཛོམས་གནང་ནས་དགོང་དག་ཁ་ར་ས་དེ་ད་ག་རེ་སྲིད་འཛིན་ཞི་ཅིན་ཕིང་གི་ལྕམ་གྱི་ཁྲི་ལྟ་བ་རེད་རེད། བྱས་ཙང་ད་དེ་ཞེ་པོ་ཅིག་མངོན་གསལ་དོད་པོ་རེད་འདུག་ད་ག་ཚོད་རེད་ཅིག་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁོ་རང་གི་ལྕམ་གྱི་ཁྲི་ལ་བསྡད་མཁན་དེ་ཡིན་ན་ཨ་ནི་འདིར་བཞག་ག་རེ་རྒྱ་ནག་ངའི་མིང་ལམ་སང་མིང་དྲན་མ་སོང་། ཨ་ནི་ཕ་ནང་ངོ་དེ་བསྡད་མཁན་དེ་ཡིན་ན་ཇེ་རི་ཁུ་ཤི་ནར་དང་བྱས་ཙང་ད་དེ་ཞེ་པོ་ཅིག་གི་ བསྡད་ས་མཐོ་པོ་ཞེ་པོ་ཅིག་བསྡད་འདུག་ཨ། རེད། ད་མདང་དགོང་འདིའི་སྐབས་འདི་ག་རང་ལ་ད་ཅིག་ད་ཨ་རིའི་ངོས་ནས་ཕར་སོང་བའི་སི་རི་ཡ་ལ་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བཏང་སོང་ང་། དགོང་དག་ཁོ་རང་ཚོས་ཁ་ལག་ཟ་བ་ནི་དུས་ཚོད་འདིའི་སྐབས་འདི་ཡིན་ས་རེད། ད་སི་རི་ཡ་ལ་གཏོར་རྒོལ་བཏང་ཡ་འདྲ་དང་འགོ་ཁྲིད་གཉིས་ཀའི་མཇལ་འཛོམས་འདི་ལ་ཅིག་འབྲེལ་བ་ག་རེ་ག་རེ་ཞིག་མཐོང་གི་ཡོད། ད་དེ་བྱས་ཙང་ད་རིང་འདོག་པ་ལ་ཡ་ཧོང་ཀོང་དང་འདོག་པ་ཚགས་པར་ཁག་ཅིག་བལྟས་པ་ཡིན། ངས་འདོག་པ་ཨ་མི་རི་ཀའི་ཚགས་པར་བལྟས་པ་ཡིན། ད་མི་ཚོད་དཔག་འདི་མང་པོ་བྱས་རེད། གང་ཚོད་དཔག་རེད་མི་ཤེས། དངོས་གནས་ད་ཡོད་མ་རེད། ད་ཡིན་ན་ལས་ག་ད་གནས་ཚུལ་དེ་ཚོ་དངོས་གནས་ཡིན་ནའི་མིན་ནའི་གང་ལྟར་ཤུགས་རྐྱེན་དེ་ཆེན་པོ་ཅིག་ཕལ་ཆེར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཁ་ཅིག་ཟེར་ཡ་བྱས་པ་ཡིན་ན། ད་ད་ལྟ་དཔེར་ན་ཆ་བཞག་ན་རྒྱ་ནག་ངོས་ནས་ལྷག་པར་དུ་ད་ཅིག་གི་ཨ་མི་རི་ཀའི་སྲིད་འཛིན་དང་ཐུག་ཡ་དེ་སྔོན་ནས་དཔེ་ཞེ་པོ་ཅིག་ད་ཞིབ་ཕྲ་ཞེ་པོ་ཅིག་མ་སྔོན་ནས་གཏན་འཁེལ་བྱས། ད་གང་ལྟར་ཁོང་ཚོ་ཧོབ་ཏེ་ག་ལ་ཡ་ཅིག་གི་སྔོན་ནས་ཧ་མ་གོ་བའི་གནས་ཚུལ་འདི་ཡོང་ཡ་ལ་ཡ་ད་གང་ལྟར་ཁོང་ཚོས་ཅིག་གི་སྔོན་འགོག་ཞེ་པོ་ཅིག་བྱེད་ཀྱི་རེད་ཟེར་བྱས་བྱས། ད་སྐད་ཆ་ག་རེ་བཤད་དགོས་མེད། ལག་པ་ག་འདྲ་བཏང་དགོས་མེད། སུའི་རྐུབ་བཀྱག་ག་པར་བསྡད་དགོས་མེད་དེ་ཚོ་གང་ག་ལོག་སྔོན་ནས་དཔེ་ད་ཞེ་པོ་ཅིག་མར་བཟོས་བཞག་གི་རེད། བྱས་ཙང་ད་མདང་དགོང་དེ་ཚོ་དེ་ཞེ་པོ་ཅིག་ད་གློ་བུར་ཐོལ་རྒྱག་གང་ལྟར་ཁོ་གཉིས་གཉིས་ཕ་གིའི་ཁ་ལག་མཆོད་པའི་སྐབས་ལ་ཡ་ད་ཞི་ཅིན་ཕིང་ལ་ལབ་ཡོད་མེད་ད་གང་ཞིག་མ་ཤེས། དེ་ལས་ཡིན་ད་གང་ལྟར་དེའི་སྐབས་དེ་ཕ་གིའི་ཆུ་ཚོད་1་ཙམ་ད་ཨ་ནི་ཕ་གིའི་མེ་ཤུགས་གང་ལྟར་གོ་མཚོན་དུ་བཏང་བྱས་ཡིན་ནི་སི་རི་ཡ་ལ་དམག་བརྒྱབ་སྟེ། རྒྱ་ནག་ངོས་ནས་བྱས་ན་ཕལ་ཆེར་ཏིས་ཧང་སང་ཡ་རེད་ཟེར་དང་། ཨ་ནི་འདི་ག་འདི་གལ་ཆེ་ཤོས་གཅིག་ཡིན་ན་ད་དཔེར་ན་ཆ་བཞག་ན་ད་རང་ཞོགས་ཀས་དངོས་གནས་བྱས་ན་ད་སྲིད་འཛིན་ཞི་ཅིན་ཕིང་དང་སྲིད་འཛིན་ཌོ་ནལ་ཁྲོམ་གྱི་མཇལ་འཕྲད་དེ་ཡིན་ན་ད་འཛམ་བུ་གླིང་གི་གསར་འགྱུར་གལ་ཆེ་ཤོས་ཆགས་པར་འབྱོར་འདུག་རེད། ད་ད་རིང་ནི་ག་ཕ་གིར་ཡ་སི་རི་ཡ་ལ་ཡ་ད་གང་ལྟར་གཏོར་རྒོལ་བྱས་པ་དེ་ཆེ་ཤོས་ཆགས་འདུག་དང་དེ་རེད། གཅིག་བྱས། ད་ཁ་ཅིག་ཟེར་ཡ་བྱས་ན་ད་རྐང་བཙུགས་བྱས་དམིགས་རྐང་བཙུགས་བྱས་ཨ་མི་རི་ཀའི་གཞུང་ངོས་ནས་ད་གང་ལྟར་དུས་ཚོད་འདི་ཏག་ཏག་རྐང་བཙུགས་བྱས་མེད་འགྲོ་ཟེར་མཁན་དེ་ཁ་ཅིག་ད་དེ་ཚོ་བདེན་པ་ཡིན་མིན་ད་གསལ་པོ་ཞུ་ཡ་ཡོད་མ་རེད། ད་དེ་ཟེར་ཡག་གི་རྒྱུ་མཚན་དེ་ཡིན་ན་ད་དེར་གི་བྱང་ཀོ་རི་ཡ་གི་གང་ལྟར་ཕ་གིར་ཡ་རྡུལ་ཕྲན་གྱི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཉེན་ཁ་དེ་ལ་ཡ་ཨ་མི་རི་ཀའི་ངོས་ནས་ཕ་གིར་འབུད་རྒྱག་རྒྱབ་སར་གཙོ་བོ་དེ་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་ཌོ་ནལ་ཁྲོམ་གྱི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་སི་རི་ཡ་ལ་ད་དམག་གཅིག་གི་རྒྱག་གི་ཡིན་ཟེར་ཏེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ་གང་ལྟར་མེ་ཤུགས་གོ་མཚོན་གཞུ་ཡག་གི་ག་སོ་ལ་བློ་ཐག་ཆོད་པོ་དང་ཨ་ནི་གཅིག་གི་བྱེད་དགོས་བསམ་དང་བྱེད་ནུས་མཁན་གྱི་དེའི་རྣམ་པ་བསྟན་བྱས་ཡིན་ན་གཅིག་གི་གཙོ་བོ་དེ་ཡིན་ན་བྱང་ཀོ་རི་ཡ་ལ་ཡ་བརྡ་ལན་སྤྲད་ཡ་དང་ཨ་ནི་དེ་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་ངོས་ནས་ལས་བརྡ་ལན་སྤྲད་བྱས་གང་ལྟར་ད་གང་ལྟར་དགོས་མཁོ་བྱུང་ན་གང་ལྟར་དམག་རྒྱག་ཡ་ལ་ཡ་གང་ལྟར་ཅིག་ཐེ་ཚོམ་མེད་པ་བཟོ་རེད། ད་བློ་ཁོག་ཡོད་པའི་རྣམ་པ་བསྟན་ཡག་ཆེད་དུ་རེད་ཟེར་མཁན་མང་པོ་འདུག་རེད། ད་བྱང་ཀོ་རི་ཡའི་སྐོར་ནས་བཤད་ན་དེ་ག་རེད། སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་དེའི་སྔོན་ཏག་ཏག་ལ་དེ་འདྲ་གསུངས་སོང་། རྒྱ་ནག་གི་རོགས་པ་བྱས་ན་རབ་རེད། མ་བྱས་ན་ང་རང་ཚོས་བྱེད་ཀྱི་ཡིན་ནས་གསུངས་སོང་བ། ད་དེ་འཕྲོ་དེ་ད་ད་ཐེངས་སྲིད་འཛིན་གཉིས་ཀ་མཇལ་འཕྲད་གནང་བཞིན་པའི་སྐབས་འདི་ལ་ད་ཁྱེད་གོང་ནས་ངོ་སྤྲོད་ཞུས་པ་ནང་བཞིན་དུ་རེད། སྲིད་འཛིན་ཞི་ཅིན་ཕིང་ལ་མཚོན་ན་དམིགས་བསལ་གྱི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཁོ་རང་དང་མཉམ་དུ་ཁྲིད་ཡོང་མཁན་ཡང་མི་སྣ་གལ་ཆེན་པོ་དེ་འདྲ་མང་པོ་ཞིག་ཡོད་ཙང་། ཁོ་རང་གི་ད་རྒྱ་ནག་གི་ཕྱོགས་ནས་བཤད་ན་ཅིག་དམིགས་ཡུལ་གཙོ་བོ་དེ་ག་འདྲ་ག་འདྲ་ཞིག་ཆགས་ཀྱི་ཡོད། ད་ངས་བྱས་ན་རྒྱ་ནག་གི་ཏོག་ཙམ་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་ངོས་ནས་དམིགས་ཡུལ་གཙོ་བོ་དེ་ཡིན་ན་གཅིག་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ད་དེ་སྔོན་ལ་ཡ་གཅིག་ཟླ་བ་གཅིག་གཉིས་གོང་ལ་ཡ་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཞེ་པོ་སྐྱོན་བརྗོད་བྱས་པ་ནང་བཞིན་བྱས་བྱས་དེའི་སྐབས་དེ་ཏོག་ཙམ་བལྟས་པ་ཡིན་ན་ད་ང་ཚོ་ཕྱི་ནས་བལྟས་མཁན་ཡིན་ནའི་རེད། སུས་བལྟས་པ་ཡིན་ནའི་རེད། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་རྦད་དེ་ཞེ་པོ་ཅིག་རྦ་རླབས་ཞེ་པོ་ཅིག་གི་དཀྱིལ་ལ་ཡ་སླེབས་ས་རེད་བསམ་ཙང་ཅིག་གི་ད་ཚོད་དཔག་བྱུང་ཡོད་རེད། བྱས་ཙང་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་རྒྱ་ནག་གི་རེ་བ་དེ་ཡིན་ན་ཞེ་པོ་ཅིག་བརྡབ་གསིག་ཆེན་པོ་དེ་མ་བྱུང་བྱས་བྱས། དེ་སྔོན་ལ་བྱུང་བ་ནང་བཞིན་གྱི་ད་གང་ལྟར་སྤྱིར་བཏང་གི་རྒྱ་ནག་ཁོ་རང་ཚོས་ད་དེ་སྔོན་གྱི་རེ་བ་འབྲེལ་བ་དེ་ཚོ་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་བརྡབ་གསིག་ཏིག་ཏིག་ཡོད་རེད། དེ་ལས་ཡིན་ནའི་སྤྱིར་བཏང་བྱས་ན་ཁོ་རང་ཚོ་དགོས་ཡ་དེ་ག་རག་འགྲོ་གི་རེད། བྱས་ཙང་ད་དེ་མུ་མཐུད་བྱས་ཅིག་རྒྱུན་འཁྱོངས་ཡ་དང་དེ་འདྲ་རེ་ཅིག་གི་རེ་བ་ཡིན་ན་གཙོ་བོ་བྱེད་ཀྱི་ཡོད་ས་རེད། ད་ཨ་མི་རི་ཀའི་ངོས་ནས་ད་ངས་བྱས་ན་རྦད་དེ་ལོགས་ཀ་རེད་བསམ་གྱི་འདུག་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཁས་ལེན་ཞེ་པོ་བྱས་ཚར་ཡོད་རེད། སྔོན་ནས་རྦད་རྒྱ་ནག་དང་ལྷག་པར་དུ་ཡིན་ན་ཚོང་འབྲེལ་སྒང་ལ་ཡ་ད་ད་ལྟ་ཡིན་ན་རྒྱ་ནག་གིས་ཨ་མི་རི་ཀ་ལ་བཙོང་ཡག་དེ་ཞེ་པོ་ཅིག་མང་བྱས་ཨ་མི་རི་ཀས་རྒྱ་ནག་བཙོང་ཡག་ཉུང་རུ་ཡོད་རེད། བྱས་ཙང་འདི་རྦད་དེ་འདྲ་མཉམ་བཟོ་གི་ཡིན། ད་ཨ་ནི་མཚམས་མཚམས་ཤིག་ད་ག་སོ་རེད། ཅིག་རྒྱ་ནག་ནས་ག་ད་ཨ་མི་རི་ཀ་ལ་བཙོང་ཡག་ཅ་ལག་དེ་ཚོ་ཡིན་ན་ཁྲལ་དེ་40%་གྲངས་ཡར་སྤར་གི་ཡིན་ཟེར་གསུངས་བྱས་ག་ད་མི་མང་ལ་ཁས་ལེན་ཞེ་པོ་བྱས་ཡོད་རེད། ད་ག་སོ་རེད། ཅིག་གིས་ཨ་མི་རི་ཀའི་ངོས་ནས་དགོས་ཡག་དེ་ཞེ་པོ་ཅིག་མང་ཡོད་རེད། ད་རིང་འདི་ནང་ལོགས་ལ་ཡ། རེད། ད་ཡིན་ན་ལས་འདི་དོ་བ་ལ་ཡ་དེ་རིང་ནིའུ་ཡོག་ཊའིམ་སི་ཁང་དུ་བཤད་ཡ་བྱས་པ་ཡིན་ན། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཁོ་རང་ཕལ་ཆེར་ཞི་ཅིན་ཕིང་ཕར་ཕྱིན་ཚར་ད་ཁོ་རང་དམིགས་བསལ་གྱི་བཀའ་རྒྱ་ཞིག་བཏང་བྱས་ཡིན་ན་རྒྱ་ནག་ནས་ཨ་མི་རི་ཀ་ལ་ཡ་བཙོང་ཡག་གི་ལྕགས་ཀྱི་ཡིན་ན་དཔྱ་ཁྲལ་དེ་ཚོ་ཡར་སྤར་ཡག་གི་འཆར་གཞི་ཡོད་རེད། དེ་མི་ཤེས་འདི་ཕ་གིའི་གྲོས་མོལ་བྱེད་ས་རང་ལ་ཡ་ད་འདི་ངས་ཁས་ལེན་བྱས་པ་ནང་བཞིན་བྱས་ཡིན་ན་40%སྤར་ཡག་དང་འདི་ཚོའི་ད་ཅིག་མང་པོ་ཞིག་གསུངས་བཞག་ཡོད་རེད་བ། འདི་གས་འདི་ད་ཕལ་ཆེར་གསུང་ཡག་འཆར་གཞི་ཡོད་མ་རེད་ཟེར་བྱས་ད་དུ་བ་བྲིས་བྱས། ད་དངོས་གནས་ཡིན་ན་ག་འདྲ་བྱེད་ཀྱི་ཡོད་མེད་དེ་ད་རིང་ཡིན་ན་ད་ཕལ་ཆེར་ཆུ་ཚོད་3་པ་ཙམ་བར་ཡ་ཁོ་གཉིས་གཉིས་ཀྱི་མཇལ་འཛོམས་མཐའ་མ་དེ་མཇུག་སྒྲིལ་བའི་སྐབས་དེ་ཡིན་ན་ཕལ་ཆེར་མཉམ་རུབ་ཐོག་ནས་གསལ་བསྒྲགས་ཤིག་སྤེལ་གྱི་ཡོད་ས་རེད། བྱས་ཙང་གསལ་བསྒྲགས་དེ་ན་ག་རེ་ཡོད་མེད་ད་ང་ཚོ་ད་སུ་གང་ཤེས་ཡ་ཡོད་མ་རེད། ད་ཡིན་ནའི་མང་ཆེ་ཚོད་དཔག་བྱས་བྱས་ན་གསལ་བསྒྲགས་དེ་ནང་ད་མཉམ་ལས་བྱེད་ཀྱི་ཡིན་ཟེར་ད་ནམ་རྒྱུན་བཤད་ཡ་དེ་གས་བཤད་མི་ཤེས། དངོས་གནས་ཀྱི་རང་གནས་ཚུལ་འདི་གང་ཕར་དེ་སྤྲད་ཀྱི་ཡིན་ཚུར་དེ་སྤྲད་ཀྱི་ཡིན་ཟེར་ཕལ་ཆེར་ཁུར་གྱི་མ་རེད་ཟེར་འདུག་དཔེར་ན་ཆ་བཞག་ན་མདང་དགོང་ཡིན་ན་ཁོ་གཉིས་གཉིས་ཞལ་ལག་ག་ད་ མཆོད་ཡག་འགོ་བཙུགས་པའི་སྐབས་དེ་ཡིན་ན་གསར་འགོད་པའི་མདུན་ལ་ཡ་སྐུ་ཞབས་ཌོ་ནལ་ཊམ་གྱིས་ཡིན་ན་ཞི་ཅིན་ཕིང་དང་ང་གཉིས་གཉིས་ཡིན་ན་བཀའ་མོལ་རྒྱུན་རིང་པོ་ཞུས་ཚར། ད་ཡིན་ནའི་ཨ་ད་བར་དུ་ང་ག་གེ་རག་མ་སོང་ཟེར་བྱས་གཅིག་གསུངས་སོང་། གཅིག་བྱེད་དུས་རྩེད་མོའི་བཟོ་བྱས་གཅིག་བྱེད་དུས་ཙམ་པ་འདང་ཅིག་བཏང་མེད་འགྲོ་བསམ་ས་རེད། རེད། ད་དུས་ཚོད་མང་པོ་ཕྱིན་མི་འདུག་ད་དཔེར་ན་ད་ཐེངས་ད་སྲིད་འཛིན་གཉིས་ཀ་མཇལ་འཕྲད་གནང་གི་ཡོད་ཙང་ནམ་རྒྱུན་ཡིན་ན་ཅིག་ཨ་རིའི་སྲིད་འཛིན་རྒྱ་ནག་གི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐབས་དེ་ལ་འགྲོ་བ་མིའི་ཐོབ་ཐང་དེ་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། ད་ཐེངས་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྐབས་འདི་ལ་ཅིག་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་གླེང་སློང་ཅིག་ཡོང་གི་རང་ཡོང་གི་མ་རེད། དེ་ལབ་ག་རེ་ལབ་དགོས་ན་ད་ལྟ། ད་བྱས་ཙང་ད་འབོད་སྐུལ་དེ་མུ་མཐུད་བྱས་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་ཡིན་ན་ཨ་རིའི་གང་ལྟར་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་ཅིག་རྒྱ་ནག་གཅིག་པོ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ནས་ཅིག་འགྲོ་བ་མིའི་ཐོབ་ཐང་དང་ཅིག་རང་དབང་དང་དེ་སྲིད་འཛིན་གྱི་བཀའ་མོལ་དེ་ཞེ་པོ་ཅིག་གི་ཉུང་ཉུང་རེད་འདུག་ཨ། ད་སྔ་མོ་ཡིན་ན་ཅིག་ཨ་མི་རི་ཀའི་སྲིད་འཛིན་ཅིག་གི་སྲིད་འཛིན་བུ་ཤི་རྒན་པའི་སྐབས་ནས་བྱས་ཅིག་ད་ལྟ་བར་དུ་ཡིན་ན་རྒྱ་ནག་གི་སྲིད་འཛིན་དང་ཐུག་པའི་སྐབས་ཡིན་ན་འགྲོ་བ་མིའི་ཐོབ་ཐང་དེ་ཤོད་མི་དགོས། ལྷག་པར་དུ་ཡིན་ན་བོད་ཀྱི་གནད་དོན་དེ་ད་ཆེ་ཆུང་ལ་མ་ལྟོས་པའི་མཚམས་མཚམས་ཆེ་མཚམས་མཚམས་ཕྲན་བུ་ཉམ་ཆུང་བྱས་བྱས་གང་ལྟར་བོད་ཀྱི་གནད་དོན་དེ་གང་ལྟར་མ་བཏོན་ཡོད་རེད་མིང་དེ། ད་ཡིན་ནའི་ད་རིང་དེ་ནང་ལ་ཡ་ད་སྟོན་གྱི་ཡོད་མེད་དེ་ད་ཨ་ད་སུས་ཚོད་དཔག་བྱེད་ཐུབ་མཁན་མི་འདུག་ལ། ཁ་ཅིག་གིས་ད་འགྲོ་བ་མིའི་ཐོབ་ཐང་གི་འབོད་སྐུལ་བྱེད་མཁན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ད། གལ་སྲིད་ད་ད་རིང་ད་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པ་ཡིན་ནའི་ལས་གང་ལྟར་སྔ་མོ་ནང་བཞིན་གྱི་ཁོའི་ནུས་པ་དང་དེ་ཐོན་ཨ་ཡོང་ཟེར་མཁན་མང་པོ་འདུག་བྱས་ཙང་ད་དེ་ཕལ་ཆེར་ཅིག་གི་ད་རིང་ག་རེ་ད་ད་རིང་ཆུ་ཚོད་ཁ་ཤས་ཤིག་ནས་གང་ག་ལོག་ཤེས་ཡ་ཆགས་བསྡད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ཆུ་ཚོད་ཁ་ཤས་ཅིག་གི་རྗེས་ནས་གལ་སྲིད་ཅིག་སྲིད་འཛིན་རྣམ་པ་གཉིས་ཀྱིས་ཅིག་གསར་སྤེལ་གསལ་བསྒྲགས་ཅིག་སྤེལ་ཡས་ན། ད་ང་རང་ཚོ་ཡང་རླུང་འཕྲིན་གྱི་ལས་རིམ་ཁག་དང་དེ་བཞིན་དུ་ཡང་དྲ་ལམ་ཁག་ནས་གནས་ཚུལ་སྤེལ་རྒྱུ་ཡིན་པས་ཚང་མ་དེ་ལྟར་གཟིགས་པར་ཞུ། ང་རང་བཅར་འདྲི་ས་ཚེ་བརྟན་དབང་ཕྱུག་ལ་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྐད་གཉིས་སློབ་གསོ་ལམ་ལུགས་ལ་བཅོས་བསྒྱུར་གཏོང་འཆར་ཡོད་པ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་ཉན་མཁན་རྣམ་པས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།